ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་ནི་བོད་རྒྱལ་ལོ་2143 རབ་གནས་མེ་སྤྲེལ་ལོ་བོད་ཟླ་5་པའི་ཚེས་30་དང་། ཕྱི་ལོ་2016་ལོ་ཟླ་བ་8་པའི་ཚེས་2་རེས་གཟའ་མིག་དམར་རེད། གཞུག་ནས་ངས་བརྙན་འཕྲིན་ལ་གཟིགས་མཁན་རྣམས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་འབྲེལ། དེ་རིང་གི་ལས་རིམ་ངོ་སྤྲོད་དང་གསར་འགྱུར་བྱེད་ཀྱི་ཡིན། དེ་རིང་གི་གསར་འགྱུར་ནང་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་ཆོས་སྒར་གྱི་གྲྭ་ཤག་བརྒྱ་ཕྲག་མང་བོ་གཏོར་བཤིག་གཏོང་བཞིན་ཡོད་ན་ཡང་། གསེར་རྟ་བླ་རུང་ཆོས་སྒར་གྱི་འཛིན་སྐྱོང་ཐད་ཚོགས་འདུ་འཚོགས་ནས་རྒྱུན་ལས་མི་སྣ་བསྐོ་གཞག་གནང་ཡོད་པའི་སྐོར་དང་། དེ་ནས་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་འཇམ་དཔལ་རྒྱ་མཚོ་ལགས་སུ་ལོ་3་གི་བཙོན་འཇུག་ཁྲིམས་ཐག་བཅད་འདུག་དེའི་རྗེས་ནས་ཡིན་ན་ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་ཨ་ལི་ཝེ་སི་གྱི་སྐུ་ཚེའི་ལོ་རྒྱུས་སྐོར་ཕྱོགས་བསྒྲིགས་བྱས་ནས་རྒྱང་སྲིང་ཞུ་བ་ཞིག་དང་བཅས། ད་རྣམ་པ་ཚོས་དེ་རིང་གི་ལས་རིམ་ཁག་ལ་ཞིབ་ཏུ་གསན་གཟིགས་གནང་རོགས། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་ཆོས་སྒར་གྱི་གྲྭ་ཤག་བརྒྱ་ཕྲག་མང་བོ་ཞིག་གཏོར་བཤིག་གཏོང་བཞིན་ཡོད་ན་ཡང་། གསེར་རྟ་བླ་རུང་ཆོས་སྒར་གྱི་འཛིན་སྐྱོང་ཐད་ཚོགས་འདུ་འཚོགས་ནས་རྒྱུན་ལས་མི་སྣ་བསྐོ་གཞག་གནང་འདུག་དེ་ཡང་འདི་ག་རླུང་འཕྲིན་ཁང་ལ་འབྱོར་བའི་གནས་ཚུལ་ལྟར་ན། གསེར་རྟ་བླ་རུང་ཆོས་སྒར་གྱི་གྲྭ་བཙུན་ཚོད་འཛིན་ཆེད། རྒྱ་ནག་གཞུང་གིས་ཕྱི་ཟླ་7་པའི་ཚེས་20་ཉིན་ནས་ད་ལྟའི་བར་ཁྱོན་གྲྭ་ཤག་བརྒྱ་ཕྲག་མང་བོ་གཏོར་བཤིག་བཏང་ཡོད་པ་མ་ཟད། ད་དུང་ཡང་མུ་མཐུད་དུ་གཏོར་བཤིག་གཏོང་བཞིན་ཡོད་འདུག་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་ཆོས་སྒར་གྱི་གྲྭ་ཤག་གཏོར་བཤིག་གཏོང་བཞིན་ཡོད་ན་ཡང་། ཕྱི་ཟླ་7་པའི་ཚེས་28་དང་29་ཉིན་གཉིས་ཀྱི་རིང་། གསེར་རྟ་བླ་རུང་ཆོས་སྒར་གྱི་མཁན་པོ་དང་ལས་སྣེ་བ་རྣམས་ཚོགས་འདུ་འཚོགས་ནས། མ་འོངས་པའི་ལོ་5་རིང་གི་རྒྱུན་ལས་མི་སྣ་བསྐོ་འདོན་བྱས་འདུག་རྒྱུན་ལས་མི་སྣ་སུ་དང་སུ་ཡིན་པའི་གནས་ཚུལ་ད་ལྟའི་ཆར་རག་མ་སོང་། མཁན་པོ་ཚུལ་ཁྲིམས་བློ་གྲོས་ལགས་ཀྱིས་གྲྭ་བཙུན་རྣམས་ལ་བླ་རུང་ཆོས་སྒར་གྱི་གྲྭ་ཤག་གཏོར་བཤིག་བཏང་བའི་གནས་ཚུལ་དེ་ལ་ཁ་བརྡ་གནང་ཡོད་པ་ཞིག་སྤྱི་ཚོགས་བརྒྱུད་ལམ་ཁག་ཏུ་བཀྲམ་ཡོད་པའི་ནང་། ཁོང་གིས་གྲྭ་ཤག་གཏོར་བཤིག་གཏོང་བཞིན་པར་བློ་ཕམ་ཆེན་པོ་ཡོད། ཡིན་ན་ཡང་ཆོས་སྒར་གྱི་མ་འོངས་པའི་མདུན་ལམ་ཆེད། གྲྭ་བཙུན་རྣམས་ཀྱིས་ངོ་རྒོལ་གྱི་རྣམ་འགྱུར་མ་སྟོན་རོགས་ཞེས་འབོད་སྐུལ་གནང་འདུག་རྒྱ་ནག་གཞུང་གི་འཆར་གཞི་ཡིག་ཆ་ལྟར་ན། མ་འོངས་པའི་དུས་ཚོད་ནང་སི་ཁྲོན་ཞིང་ཆེན་ཁོངས་ནས་མ་ཡིན་པའི་གྲྭ་བཙུན་ཚོ་རིམ་པར་དགོན་པ་ནས་ཕྱིར་འབུད་བཏང་ནས། མཐར་གྲྭ་བཙུན་གྱི་ཚད་གཞི་དེ་མི་གྲངས་5000་ལ་ཚོད་འཛིན་བྱེད་རྒྱུ་ཡིན་འདུག་རྒྱ་གར་ལྷོ་ཕྱོགས་སུ་བོད་མི་ན་གཞོན་གསུམ་གྱིས་བརྐྱངས་ཕྱག་འཚལ་ཏེ། གསེར་རྟ་བླ་རུང་སྒར་གྱི་གྲྭ་ཤག་མང་བོ་ཞིག་རྒྱ་ནག་གཞུང་གིས་གཏོར་བཤིག་གཏོང་བཞིན་པའི་ཛ་དྲག་གི་གནས་ཚུལ་སྐོར། རྒྱ་གར་ཡུལ་མི་རྣམས་ལ་གོ་རྟོགས་སྤེལ་ཆེད་ལས་འགུལ་སྤེལ་བཞིན་ཡོད་འདུག་འདིའི་སྐོར་གྱི་གནས་ཚུལ་རྡོ་རྗེ་མཚོ་གིས་བཤད་ཀྱི་རེད། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གྱི་གྲྭ་ཤག་མང་པོ་གཏོར་བཤིག་གཏོང་བཞིན་པའི་སྐབས་འདིར། བོད་པའི་གཞོན་སྐྱེས་གསུམ་གྱིས་རྒྱ་གར་ལྷོ་ཕྱོགས་ཀྱི་གྲོང་ཁྱེར་སྦེང་ག་ལོར་རུ་བརྐྱངས་ཕྱག་འཚལ་བའི་ལམ་ནས་གསེར་རྟ་བླ་རུང་སྒར་གྱི་ཛ་དྲག་གནས་སྟངས་སྐོར་རྒྱ་གར་གྱི་ཡུལ་མི་ཚོར་གོ་རྟོགས་སྤེལ་ཐབས་ཀྱི་ལས་འགུལ་ཞིག་སྤེལ་ཡོད་འདུག་གཞོན་སྐྱེས་དེ་གསུམ་པོའི་ནང་གི་གཅིག་ནི་སྦེང་ག་ལོར་ས་གནས་ཀྱི་རྒྱ་གར་སྤྱི་ཚོགས་ནང་ལས་ཀ་བྱེད་བཞིན་པའི་ཚུལ་ཁྲིམས་རྡོ་རྗེ་དང་། མཐོ་སློབ་ཏུ་འགྲོ་བཞིན་པའི་འཇིགས་མེད་འོད་ཟེར་དང་ལུང་རིགས་རྡོ་རྗེ་བཅས་ཡིན་ཞིང་། ཁོང་ཚོས་གཟའ་ཉི་མའི་ཞོགས་པར་བོད་ཀྱི་མཐོ་སློབ་ཀྱི་སློབ་མའི་སྡོད་གནས་ཀོ་ར་མན་ག་ལ་ནས་འགོ་བཙུགས་ཏེ། སྦེང་ག་ལོར་གྲོང་ཁྱེར་གྱི་མི་མང་འདུ་འཛོམས་ཆེ་ས་བྷི་རི་གེ་ཌི་ཞེས་པའི་བར་སྤྱི་ལེ་12་ཙམ་གྱི་ལམ་ཐག་ལ་བརྐྱངས་ཕྱག་འཚལ་ཡོད་འདུག་ལ། ཁོང་གསུམ་པོས་བཙན་བྱོལ་ནང་གི་ཆོལ་ཁ་གསུམ་པོའི་བོད་མིའི་ཚབ་མཚོན་པར་བྱས་ཏེ། ཆིག་སྒྲིལ་གྱི་ངོ་བོའི་ཐོག་ནས་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གཏོར་བཤིག་གཏོང་བཞིན་པའི་གནས་ཚུལ་སྐོར་ས་གནས་རྒྱ་གར་ཡུལ་མི་ཚོར་གོ་རྟོགས་སྤེལ་ཐབས་བྱས་འདུག་ལས་འགུལ་དེར་རྒྱབ་རོགས་བྱེད་མཁན་གཡུང་དྲུང་བསྟན་འཛིན་ལགས་ཀྱིས་ངོ་སྤྲོད་བྱས་དོན། མི་དངོས་གནས་སློབ་སྦྱོང་ཡོད་དང་མེད་ཚང་མ་ལོག་གིས་ང་ཚོ་ལ་ཡ་དོ་སྣང་སྤྲད་ཡ་དང་། རྒྱ་གར་གྱི་ཡུལ་མི་ཤེས་ཡོན་ཡོད་མེད་གཉིས་ཀས་ང་ཚོའི་ལས་འགུལ་འདིར་དོ་སྣང་ཆེན་པོ་བྱས་ཏེ། ང་ཚོའི་ཡིག་ཆ་ཀློག་པ་དང་། དེ་བཞིན་ཕར་གནས་ཚུལ་ངོ་སྤྲོད་བྱེད་པ་སོགས་ཀྱི་གོ་སྐབས་བཟང་བོ་ཞིག་ཐོབ་སོང་ཟེར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་ཚ་མོ་དང་མཇལ་འཕྲད་གནང་འདུག་ཟླ་བ་8་པའི་ཚེས་1་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་བོད་ཀྱི་གྲགས་ཆེ་བའི་ཆབ་སྲིད་བཙོན་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཞིང་གཤེགས་དམ་པ་དེའི་ཚ་མོ། ཉེ་ཆར་བོད་ནས་རྒྱ་གར་ལ་བཙན་བྱོལ་དུ་འབྱོར་བའི་ཉི་མ་ལྷ་མོ་ལགས་དང་མཇལ་འཕྲད་གནང་ཡོད་ཅིང་། སྐབས་དེར་ཁོང་རྣམ་གཉིས་ཀྱིས་གཙོ་བོ་བོད་ནང་གི་ཆབ་སྲིད་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་དང་། ལྷག་པར་དུ་བོད་ཀྱི་ཆབ་སྲིད་བཙོན་པའི་སྡུག་སྦྱོང་མནར་གཅོད་ཀྱི་གནས་སྟངས་བཅས་ཀྱི་ཐད་ལ་བཀའ་མོལ་གནང་འདུག་ཉི་མ་ལྷ་མོ་ལགས་ཀྱིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་སྐུ་མ་གྲོངས་སྔོན་དང་སྐུ་གྲོངས་པའི་རྗེས་ཀྱི་གནས་སྟངས་དང་། དེ་བཞིན་ཁོ་མོའི་ནང་མི་ལ་འཕྲད་པའི་དཀའ་ངལ་གནས་སྟངས་སོགས་འགྲེལ་བརྗོད་གནང་འདུག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ནི་རྒྱ་ནག་གི་བཙོན་ཁང་ནང་དུ་2015་ལོའི་ཕྱི་ཟླ་7་པའི་ཚེས་12་ཉིན་གློ་བུར་དུ་འདས་གྲོངས་སུ་གྱུར་ཡོད་པ་རེད། རྒྱུད་སྟོད་མཁན་ཟུར་ཐུབ་བསྟན་བྱམས་པ་ཆོས་བཟང་མཆོག་སྲོལ་རྒྱུན་མ་དགོན་གྱི་མཁན་པོ་ལ་བསྐོ་གཞག་གནང་ནས་ཁྲི་སྟོན་མཛད་སྒོ་ཞིག་ཚོགས་ཡོད་པའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ཡོད། ད་རིང་ཕྱི་ཚེས་31་རེས་གཟའ་ཉི་མའི་ཉིན། དཔལ་ལྡན་རྒྱུད་སྟོད་མཁན་ཟུར་སྤྲུལ་སྐུ་བསྟན་འཛིན་བྱམས་པ་ཆོས་བཟང་རིན་པོ་ཆེ་མཆོག་ནུབ་བྷང་གཱལ་གྱི་གྲོང་ཁྱེར་ས་ལུ་ག་རར་རྟེན་གཞི་བྱས་པའི་དཔལ་ལྡན་སྲད་རྒྱུད་མ་དགོན་གྲྭ་ཚང་གི་མཁན་པོར་མངའ་གསོལ་གྱི་ཁྲི་འདོན་མཛད་སྒོ་ཞིག་ཚོགས་གནང་སོང་། དེ་ཡང་མཛད་སྒོའི་ཐོག་མར་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་གིས་དབུས་སྐུ་མགྲོན་གཙོ་བོ་ཀ་བློན་སྦུག་ས་གནས་འགོ་འཛིན་སྐུ་ངོ་པ་སངས་ཆོས་འབྱོར་ལགས་ནས། རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ་གདན་འདྲེན་གྱིས་བཞུགས་ཁྲིར་འཁོད་བསྟུན། མཁན་རིན་པོ་ཆེ་མཆོག་ནས་མཎྜལ་རྟེན་གསུམ་འདེགས་འབུལ་ཞུས་རྗེས། སྐུ་མགྲོན་གཙོ་བོ་ཀ་སྦུག་ས་གནས་འགོ་འཛིན་མཆོག་དང་གྲྭ་ཚང་ཐུན་མོང་ནས་མཁན་རིན་པོ་ཆེ་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་དང་། གྲྭ་ཚང་གི་ཕྱག་མཛོད་བྱམས་པ་རྣམ་དག་ལགས་ནས་མཁན་པོ་བསྐོ་གཞག་གི་དགེ་བའི་ཕྱག་རྟགས་བཀའ་ཡིག་མཁན་རིན་པོ་ཆེ་མཆོག་ལ་འབུལ་བ་དང་ཆབས་ཅིག་ཁོང་ནས་མཛད་སྒོ་ངོ་སྤྲོད་ཀྱི་གསུང་བཤད་གནང་ཡོད་པ་དང་། དེ་རྗེས་སྐུ་མགྲོན་གཙོ་བོ་ཀ་བློན་སྦུག་ས་གནས་འགོ་འཛིན་མཆོག་ནས་བཀའ་སློབ་གནང་དོན་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རེས་འདི་གར་དཔལ་ལྡན་རྒྱུད་སྟོད་མཁན་ཟུར་སྤྲུལ་སྐུ་བསྟན་འཛིན་བྱམས་པ་ཆོས་བཟང་རིན་པོ་ཆེ་མཆོག་མཁན་པོར་ཕྱག་རྟགས་བསྐོ་གཞག་གནང་བ་དེ་ཧ་ལས་པའི་སྐལ་པ་བཟང་པོ་ཞིག་དང་། ཚང་མས་གོ་སྐབས་བཟང་པོ་དེ་ཆུད་ཟོས་སུ་མ་འགྲོ་བའི་ཆེད་དུ། མཁན་རིན་པོ་ཆེ་མཆོག་གི་བཀའ་སློབ་ལམ་སྟོན་རྣམས་སེམས་ལ་བཅང་དགོས་པ་མ་ཟད། གཞོན་སྐྱེས་ཚོས་བསླབ་པ་སློབ་གཉེར་ཐོག་ཧུར་བརྩོན་གནང་རྒྱུ་གལ་ཆེན་པོ་ཡིན་སྐོར་ཁོང་ནས་གསུངས་སོང་། དེ་རྗེས་སྲད་རྒྱུད་གྲྭ་ཚང་གི་མཁན་རབས་102་པ་སྤྲུལ་སྐུ་བསྟན་འཛིན་བྱམས་པ་ཆོས་བཟང་རིན་པོ་ཆེ་མཆོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡང་ནས་ཡང་དུ་བཀའ་སློབ་ལམ་སྟོན་དང་། ཁོང་གི་ཐུགས་རྗེ་ཉག་གཅིག་ལ་བརྟེན་ནས་ད་ལྟའི་ཆར་དགོན་པ་དེ་ཕྱི་ནང་གཉིས་སུ་ཕུན་སུམ་ཚོགས་པ་གྱུར་ཡོད་པ་དང་། གལ་ཆེ་ཤོས་བསླབ་པ་སློབ་གཉེར་དང་དགོན་པའི་འདུལ་ཁྲིམས་ཐོག་ཐུགས་སྣང་གནང་རྒྱུ་གལ་འགངས་ཆེན་པོ་ཡིན་སྐོར་ཁོང་ནས་གསུངས་དོན། ད་གལ་ཆེ་པོ་དེ་ད་ང་རང་ཚོ་དགོན་པ་འདིའི་ནང་ལ་འདུལ་ཁྲིམས་འདི་རེད། དགོན་པའི་གི་དེ་ནི་དཔེ་གཙོ་བོ་དེ་ནི་དཔེ་དགོན་དོན་དེ་ནི་ཐུགས་མཐུན་ཁྲིམས་གཙང་དེ་ཞེ་དྲག་གལ་ཆེན་པོ་རེད་བ། ས་ལུ་སྒར་དཔལ་ལྡན་མ་དགོན་སྲད་རྒྱུད་གྲྭ་ཚང་དེ་བཞིན་ཕྱི་ལོ་2001་ཟླ་བ་11་པའི་ཚེས་2་ཉིན་གསར་བཞེངས་ལེགས་གྲུབ་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབུ་འབྱེད་རབ་གནས་མཛད་ཡོད་པ་དང་། དགོན་པ་དེ་རྒྱལ་བ་དོན་གྱི་བདག་པོ་གང་ཉིད་ཀྱི་བཀའ་གསུང་ཅི་སྒྲུབ་ཐོག་ལོ་གསུམ་རེར་མགོན་པོ་གང་ཉིད་མཆོག་ནས་གྲྭ་ཚང་གི་མཁན་པོར་ཕྱག་རྟགས་བསྐོ་གཞག་གནང་གི་ཡོད་སྐོར་སྲད་རྒྱུད་གྲྭ་ཚང་གི་དགེ་བཤེས་འཇམ་དཔལ་བཟང་པོ་ལགས་ནས་འགྲེལ་བརྗོད་གནང་དོན། དེ་དགོན་པ་འདི་གཙང་མ་གཙང་རྒྱུ་བྱས། ཨ་ནི་ད་དེའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་བཀའ་བསྒོ་གཞི་བཟུང་ཐོག་ནས་ད་དགོན་པ་དེ་ཨ་ནི་ཕྱག་བཏབ་བཞག་འཇོག་རེད། ཕྱག་བཏབ་ནས་དེ་ནས་དེ་དགོན་པ་དེ་ལ་ཡ་དེ་ནས་ཞུ་དགོས་ལ་ཨ་ནི་མཁན་པོ་དེ་སྐྱབས་མགོན་རིན་པོ་ཆེ་རང་གི་སྐུ་ཕྱག་གནང་ནས་རྒྱུད་སྟོད་སྨད་གཉིས་ཀྱི་ཨ་ནི་མཁན་པོ་གསར་ཚང་མཁན་འོ་དེ་བྱས་ནས་ཨ་ནི་མཁན་པོ་དེ་དེ་ནང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་ལོ་གསུམ་གསུམ་རེ་ལ་ཨ་ནི་མཁན་པོ་ཨ་ནི་མར་ཕེབས་ཡོང་། དགོན་པ་དེའི་ནང་ད་ལྟའི་ཆར་དགེ་འདུན་པ་ཞལ་གྲངས་120་ཙམ་ཡོད་པ་ཁོང་རྣམས་ཕལ་ཆེ་བ་ཧི་མ་ལ་ཡའི་རི་རྒྱུད་ཁུལ་གྱི་མི་རིགས་ཤར་པ། རྟ་མང་། འབྲས་ལྗོངས། བལ་པོ་བཅས་ཡིན་པ་དང་། དགོན་པ་དེའི་འཛིན་སྐྱོང་འོག་ནས་ས་ལུ་ག་རའི་ཁུལ་གྱི་ས་གནས་ཡུལ་མི་རྣམས་ལ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་དང་ཆོས་འབྲེལ་གྱི་ལས་འཆར་རྒྱ་ཆེ་གནང་བ་ལ་བརྟེན། དགོན་པ་དང་ཁུལ་དེའི་ཡུལ་མི་བར་གྱི་འབྲེལ་བ་དམ་ཟབ་ཡོད་པ་རེད་འདུག། པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། རྔ་བ་ཀིརྟི་དགོན་པའི་དགེ་འདུན་པ་འཇམ་དཔལ་རྒྱ་མཚོ་ལགས་སུ་རྒྱ་ནག་གཞུང་གིས་གསང་བའི་ངང་ལོ་3་གི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་འདུག། འདི་ག་བོད་ནང་ནས་བོད་མི་ཞིག་གིས་གནས་ཚུལ་ངོ་སྤྲོད་བྱས་པ་ལྟར་ན། ཚེས་1་ཉིན་རྔ་བ་ཀིརྟི་དགོན་པའི་གྲྭ་བ་འཇམ་དཔལ་རྒྱ་མཚོ་ལགས་ཀྱི་ནང་མིས། རྒྱ་ནག་གཞུང་གིས་ཁོང་ལ་ལོ་3་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་ཤེས་རྟོགས་བྱུང་ཡོད་པ་དང་། ཁོང་ད་ལྟའི་ཆར་མོ་ཤིན་བཙོན་ཁང་དུ་བཙོན་འཇུག་བྱས་ཡོད་འདུག། ཁོང་གིས་ན་ནིང་ཕྱི་ཟླ་9་པའི་ཚེས་9་ཉིན་རྔ་བ་རྫོང་ཐོག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཆེན་པོ་ཞིག་ལག་ཏུ་བཟུང་སྟེ། བོད་ལ་རང་དབང་དགོས་ཞེས་ཞི་བའི་ངོ་རྒོལ་སྐད་འབོད་བྱེད་སྐབས། རྒྱ་ནག་གི་ཉེན་རྟོག་པས་ཁོང་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་རེད། རྔ་བ་ཀིརྟི་དགོན་པའི་དགེ་འདུན་པ་འཇམ་དཔལ་རྒྱ་མཚོ་ལགས་ནི་རྔ་བ་རྫོང་རྨེ་རུ་མ་རུ་ཆེན་གསུམ་པ་ནས་ཡིན་པ་དང་། ད་ལྟ་ལོ་ན་22་ཡིན་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་བ་རུ་བོད་ཀྱི་སྨན་རྩིས་ཁང་དང་རྒྱ་གར་བཟོ་ཚོང་ཡར་རྒྱས་མཐུན་ཚོགས་གོང་འཕེལ་ཚོགས་པ་གཉིས་ཀྱིས་གོ་སྒྲིག་བྱས་ནས། བོད་ཀྱི་གསོ་བ་རིག་པའི་འགྲེམས་སྟོན་དང་སྐར་རྩིས་བརྟག་དཔྱད་ལ་སོགས་པའི་གཞི་རྒྱ་ཆེ་བའི་ལས་འགུལ་སྣ་མང་ཞིག་སྤེལ་ཡོད་པའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ཡོད། དེ་རིང་འདིར་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་བ་རུ་བོད་ཀྱི་སྨན་རྩིས་ཁང་དང་རྒྱ་གར་བཟོ་ཚོང་ཡར་རྒྱས་མཐུན་སྒྲིལ་གོང་འཕེལ་ཚོགས་པ་གཉིས་ཀྱིས་མཉམ་འབྲེལ་གྱི་སྒོ་ནས་གཙོ་སྒྲིག་གནང་བའི་བོད་ཀྱི་སྨན་རྩིས་རིག་པའི་ཐོག་ལ་ཆེད་ལས་མི་སྣའི་གཏམ་བཤད་དང་གྲོས་བསྡུར། གསོ་རིག་འགྲེམས་སྟོན་དང་སྐར་རྩིས་བརྟག་དཔྱད་ལ་སོགས་པའི་གཞི་རྒྱ་ཆེ་བའི་ལས་འགུལ་སྣ་མང་ཞིག་སྤེལ་བཞིན་ཡོད་པ་རེད། སྤྱི་ཟླ་7་པའི་ཚེས་29་ཉིན་རྒྱ་གར་རྒྱལ་ས་ལྡི་ལི་གསར་བ་རུ་བོད་ཀྱི་སྨན་རྩིས་ཁང་དང་རྒྱ་གར་བཟོ་ཚོང་ཡར་རྒྱས་མཐུན་སྒྲིལ་གོང་འཕེལ་ཚོགས་པ་གཉིས་ཀྱིས་མཉམ་འབྲེལ་གྱི་སྒོ་ནས་གཙོ་སྒྲིག་གནང་བའི་བོད་ཀྱི་སྨན་རྩིས་རིག་པའི་ཐོག་ལ་ཆེད་ལས་མི་སྣའི་གཏམ་བཤད་དང་དྲི་བ་དྲིས་ལན། ཟས་སྤྱོད་སྐོར་གྱི་ལམ་སྟོན། ནད་པར་བརྟག་དཔྱད། གསོ་རིག་ཐོན་རྫས་འགྲེམས་སྤེལ། སྐར་རྩིས་ངག་ཐོག་རྩིས་འབྲས་འདོན་པ་ལ་སོགས་པའི་གཞི་རྒྱ་ཆེ་བའི་ལས་རིམ་སྣ་མང་ཞིག་སྤེལ་ཡོད་པ་དང་། ཐེངས་འདིའི་ལས་རིམ་ནང་བོད་ཀྱི་དབུས་སྨན་རྩིས་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་མཆོག་དང་སྨན་པ་གཙོ་བོ་སྐུ་བཅར་སྨན་རམས་པ་ཚེ་དབང་རྟ་མགྲིན་མཆོག། སྨན་རྫས་ཉམས་ཞིབ་འགན་ འགན་འཛིན་གཞོན་པ་སྨན་རམས་པ་ཚུལ་ཁྲིམས་སྐལ་བཟང་ལགས། སྐར་རྩིས་པ་ཀུན་དགའ་དོན་གྲུབ་ལགས་སོགས་སྨན་པ་དང་ལས་བྱེད་མི་11་དང་། ལྡི་ལི་ཁུལ་གྱི་ཡན་ལག་ཁག་གི་སྨན་ལས་མི་བཞི་དང་། རྒྱ་གར་བཟོ་ཚོང་ཡར་རྒྱས་མཐུན་སྒྲིལ་གོང་འཕེལ་ཚོགས་པའི་འགན་འཛིན་ལགས་དང་། དེའི་འཛིན་སྐྱོང་ཚོགས་པའི་སྡེ་ཚན་གྱི་ཚོགས་མི་རྣམ་པ་དང་། PHD ཆེམ་བར་ཚོགས་པའི་རྒྱ་གར་སྲོལ་རྒྱུན་གསོ་རིག་ཨ་ཡུ་ཤི་ལྷན་ཚོགས་ཀྱི་ཚོགས་གཙོ་མི་ཏཱ་ནི་མཆོག་གཙོས་པའི་བོད་སྨན་ལ་དོ་སྣང་ཅན་གྱི་མི་སྣ་དང་། བོད་ཀྱི་སྨན་པ་ལ་བསྟེན་གཏུགས་བྱེད་པའི་ལྡི་ལི་ཁུལ་གྱི་ནད་པ་བཅས་ཁྱོན་བསྡོམས་མི་གྲངས་90་ལྷག་མཉམ་ཞུགས་གནང་ཡོད། དེ་ནས་ཐོག་མར་PHD ཆེམ་བར་ཚོགས་པའི་རྒྱ་གར་སྲོལ་རྒྱུན་གསོ་རིག་ཨ་ཡུ་ཤི་ལྷན་ཚོགས་ཀྱི་ཚོགས་གཙོ་མི་ཏཱ་ནི་མཆོག་གིས་གསུངས་དོན། Some parts of China, Nepal, Himalayan regions of India and few parts of the former Soviet Union, et cetera. དེ་བཞིན་དུ་བོད་ཀྱི་གསོ་བ་རིག་པ་ནི་འཛམ་གླིང་ནང་དུ་སྲོལ་རྒྱུན་གསོ་རིག་མང་པོ་ཡོད་པའི་ནང་གི་གཅིག་ཡིན་པ་དང་། དེ་ནས་བོད་དང་སོག་པོ། འབྲུག་ཡུལ། རྒྱ་ནག་གི་ས་ཆ་ཁ་ཤས། བལ་ཡུལ། རྒྱ་གར་གྱི་ཧི་མ་ལ་ཡའི་རི་རྒྱུད། ཨུ་རུ་སུ་ས་ཁུལ་ཁ་ཤས་བཅས་སུ་སྤྱི་ཡོངས་ཀྱིས་ལག་བསྟར་བྱེད་བཞིན་པའི་གསོ་རིག་ཅིག་ཡིན་པ་དང་། སྲོལ་རྒྱུན་གསོ་རིག་འདིའི་འབྱུང་ཁུངས་ཀྱི་སྐོར་ལ་མཁས་པའི་བཤད་སྲོལ་སྣ་མང་ཞིག་ཡོད་པ་ལས། ཁ་ཤས་ཀྱིས་དེ་ནི་རྒྱ་གར་ནས་བྱུང་བར་བཤད་པ་དང་། འགའ་ཤས་ཀྱིས་རྒྱ་ནག་ཡིན་པར་བཤད། གཞན་པ་ཁ་ཤས་ཀྱིས་བོད་རང་ནས་བྱུང་བར་བཤད་ཀྱི་ཡོད། གང་ལྟར་ཡང་བོད་ཀྱི་གསོ་བ་རིག་པའི་ལག་ལེན་དང་གཞུང་ལུགས་མང་ཆེ་བ་རྒྱ་གར་སྲོལ་རྒྱུན་གསོ་རིག་ཨ་ཡུར་ཝེ་ད་དང་འདྲ་བོ་ཡོད་ཅེས་གསུངས་ཡོད། སངས་རྒྱས་རྒྱ་མཚོ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱིས་གོ་སྒྲིག་བྱས་ནས། ཆོས་བརྒྱུད་རིས་སུ་མ་ཆད་པའི་ཆོས་སྡེ་ཁག་གི་གྲྭ་བཙུན་32་ཙམ་ལ། རྡ་ས་དབུས་སྣེ་ལེན་ཁང་དུ་དེང་དུས་ཚན་རིག་གི་ཟབ་སྦྱོང་ཐེངས་གསུམ་པ་དེ་དབུ་འཛུགས་གནང་འདུག། ཟླ་བ་8་པའི་ཚེས་1་ཉིན་ཟབ་སྦྱོང་དབུ་འབྱེད་ཀྱི་མཛད་སྒོའི་ཐོག་ཟབ་ཁྲིད་པ་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས། ནང་ཆོས་དང་ཚན་རིག་བསྡུར་ནས་མཉམ་དུ་འགྲོ་རྒྱུ་དེ་གཞན་ལ་ཕན་ཐོགས་ཀྱི་ཆེད་དུ་ཡིན། ཁ་བརྡ་ཁ་ཐུག་བྱེད་པ་ཡིན་ན་འཕྲོད་བསྟེན་གྱི་ཆེད་དུ་རེད། སེམས་ཀྱི་འཕྲོད་བསྟེན་གྱི་ཐོག་ལ་ནང་ཆོས་ལ་བཤད་རྒྱུ་ཡོད། ལུས་ཀྱི་འཕྲོད་བསྟེན་གྱི་སྟེང་ལ་ཚན་རིག་པར་བཤད་རྒྱུ་ཡོད་པ་རེད། ནང་ཆོས་དང་ཚན་རིག་མཐུན་པ་རེད་ཞེས་བརྗོད་སྐབས་ཡིད་ཆེས་ཆེ་རུ་འགྲོ་གི་རེད་ལ། ཡིད་ཆེས་བྱས་པའི་ཐོག་ནས་ང་ཚོས་ཕན་ཐོགས་བྱེད་རྒྱུ་ཡང་ཤུགས་ཆེ་རུ་འགྲོ་གི་ཞེས་སོགས་གསུངས་འདུག། ཚན་རིག་ཟབ་སྦྱོང་འདི་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་། དགོན་སྡེ་ཁག་ཏུ་དབུ་མའི་འཛིན་གྲྭ་སྐྱོད་བཞིན་པ་དང་། བསླབ་པ་མཐར་སོན་པའི་དགེ་འདུན་པ་རྣམས་ལ་དེང་དུས་ཚན་རིག་ངོ་སྤྲོད་དང་གོ་རྟོགས་སྤེལ་ཕྱིར། 2014་ལོ་ནས་བཟུང་དགེ་འདུན་པའི་དེང་དུས་ཚན་རིག་ཟབ་སྦྱོང་ཞེས་པའི་ལས་རིམ་ཞིག་ལག་བསྟར་གནང་ཡོད་པ་དང་། ད་ཐེངས་ཀྱི་ཟབ་སྦྱོང་འདི་ལ་གྲྭ་བཙུན་32་མཉམ་ཞུགས་གནང་ཡོད་པ་དང་། སློབ་ཚན་གྱི་ཁྲོད་དུ་དངོས་ཁམས་རིག་པ་དང་སྐྱེ་དངོས་རིག་པ། དབང་རྩའི་ཚན་རིག་བཅས་ངོ་སྤྲོད་གནང་རྒྱུ་ཡིན་འདུག། བོད་མིའི་ཁྲིམས་ལུགས་རིག་པའི་ལྷན་ཚོགས་ཀྱིས་རྒྱ་གར་ལྷོ་ཕྱོགས་སུ་འདས་པའི་ལས་དོན་ལ་བསྐྱར་ཞིབ་དང་མ་འོངས་པའི་ལས་འཆར་སོགས་ཀྱི་ཐད་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡོད་པའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ཡོད། བོད་མིའི་ཁྲིམས་ལུགས་རིག་པ་བའི་ལོ་འཁོར་ཚོགས་ཆེན་ཐེངས་དང་པོ་དེ་མཱི་སུར་གྲོང་ཁྱེར་གྱི་ཀོ་རམ་མགྲོན་ཁང་འདིའི་ནང་ལོགས་ལ་ཚོགས་གནང་བ་དེ་ད་རིང་མཇུག་སྒྲིལ་གནང་སོང་། ཁྲིམས་དོན་གྱི་བཀའ་ག་འདྲ་གནང་བཞག་དེ་དང་མཐུན་པ་གི་ང་ཚོས་ག་རེ་བྱེད་ཐུབ་ས་རེད། ང་ཚོའི་གི་གཙོ་བོ་དེ་ཁྲིམས་ལུགས་གོ་རྟོགས་སྤེལ་དང་ཁྲིམས་ལུགས་ཀྱི་དཀའ་ངལ་སེལ་ལ་རོགས་པ་བྱེད་དེ་ང་ཚོའི་གི་རྦད་དེ་གཞི་རྩའི་གི་ལྟ་བ་རེད། ད་དེ་ང་ དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་མིའི་ཁྲིམས་དོན་ལྷན་ཚོགས་ཐེངས་དང་པོའི་སྐབས་ཚོགས་བཅར་བ་རྣམས་ལ་བཀའ་ཕེབས་དགོངས་དོན་གཞིར་བཟུང་གཙོ་བོ་བོད་མིའི་སྤྱི་ཚོགས་ཁྲོད་ཁྲིམས་དོན་དཀའ་ངལ་སེལ་ཐབས་བྱ་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ་ཕྱི་ལོ་2014་ལོར་བོད་མིའི་ཁྲིམས་ལུགས་རིག་པ་བའི་ཚོགས་པ་གསར་འཛུགས་གནང་སྟེ་ཚོགས་པ་དེའི་ལོ་འཁོར་ཚོགས་ཆེན་ཐེངས་དང་པོ་དེ་འདི་ལོ་སྤྱི་ཟླ་7་པའི་ཚེས་30་དང་31་ཉིན་གཉིས་རིང་རྒྱ་གར་ལྷོ་ཕྱོགས་མཱི་སུར་གྲོང་ཁྱེར་གྱི་ཀོ་རམ་མགྲོན་ཁང་གི་ཚོགས་ཁང་ནང་ཚོགས་གནང་སོང་ལ། ཚོགས་ཆེན་འདིའི་ཐོག་ཚོགས་པའི་འདས་པའི་ལས་དོན་ལ་བསྐྱར་ཞིབ་གནང་བ་དང་སྦྲགས། ཚོགས་པའི་དམིགས་ཡུལ་གཞིར་བཟུང་གིས་མ་འོངས་བོད་མིའི་སྤྱི་ཚོགས་ནང་ཁྲིམས་ལུགས་གོ་རྟོགས་སྤེལ་རྒྱུ་དང་ཁྲིམས་དོན་དཀའ་ངལ་སེལ་ཐབས་བྱ་རྒྱུ་མ་ཟད། རྒྱ་ནག་དང་རྒྱལ་སྤྱིའི་ཁྲིམས་ལུགས་སོགས་ལ་ཉམས་ཞིབ་བྱས་ཏེ་མ་འོངས་བོད་དོན་འཐབ་རྩོད་ཐོག་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཁྲིམས་ཐོག་ནས་གཞོགས་འདེགས་གང་ཐུབ་བྱ་རྒྱུའི་འབད་བརྩོན་གནང་རྒྱུ་ཡིན་པ་སོགས་ཀྱི་སྐོར་བགྲོ་གླེང་ཐག་གཅོད་བྱུང་ཡོད་པ། བོད་མིའི་ཁྲིམས་ལུགས་རིག་པ་བའི་ཚོགས་པའི་ཚོགས་གཙོ་བོད་མི་མང་སྤྱི་འཐུས་བློ་བཟང་གྲགས་པ་ལགས་ཀྱིས་འདི་གའི་གསར་འགོད་པར་འགྲེལ་བརྗོད་གནང་བྱུང་། ཉམས་ཞིབ་བྱེད་ཆེད་རྒྱ་ནག་གི་ཁྲིམས་ལུགས་དང་ཨ་ནི་ཐའེ་ཝན་དང་ཨ་ནི་ཧོང་ཀོང་དང་ལ་སོགས་པའི་ཁྲིམས་ལུགས་རྒྱལ་སྤྱིའི་ཁྲིམས་ལུགས་ཚང་མ་ཉམས་ཞིབ་བྱེད་ཆེད་ཞིབ་བསྡུར་གྱི་ངང་ནས་ཨ་ནི་ང་ཚོས་ཀྱི་ག་རེ་ཟེར་དགོས་རེད། མ་འོངས་པར་ཁྲིམས་དོན་སྒང་ལ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་གཞོགས་འདེགས་བྱེད་གང་ཐུབ་ལྟ་ཡ་བྱས། ད་ལན་ལྷན་ཚོགས་འདིའི་ཐོག་རྒྱ་གར་ལྷོ་ཕྱོགས་མཱི་སུར་གྲོང་ཁྱེར་དུ་བོད་མིའི་ཁྲིམས་ལུགས་རིག་པ་བའི་ཚོགས་པའི་ཡན་ལག་གསར་འཛུགས་ཀྱི་རྒྱུན་ལས་ཁག་འདེམས་སྒྲུག་གནང་བ་ལྟར། རིམ་པས་སྦེང་ལོར་དང་ས་གནས་ཁག་གཞན་རྣམས་ཀྱི་ནང་དུའང་ཚོགས་པའི་ཡན་ལག་གསར་འཛུགས་གནང་སྟེ་བོད་མི་རྣམས་ལ་རྒྱུན་ལྡན་གྱི་ཁྲིམས་ཀྱི་དགོས་མཁོའི་དཀའ་ངལ་ཁག་སེལ་ཐབས་བྱ་རྒྱུའི་ལས་རིམ་བང་སྒྲིག་གནང་ཡོད་པ་རེད་འདུག། དེ་མིན་ལྷན་ཚོགས་འདིའི་ཐོག་ཚོགས་པའི་དབུས་རྒྱུན་ཁག་ཅིག་གསར་འདེམས་གནང་བ་དང་འབྲེལ། ཚོགས་པའི་སྒྲིག་གཞི་ཁག་ལ་བསྐྱར་བཅོས་གནང་ཡོད་པ་རེད་འདུག། ད་ལན་ཉིན་གཉིས་རིང་བོད་མིའི་ཁྲིམས་ལུགས་རིག་པ་བའི་ལོ་འཁོར་ཚོགས་ཆེན་འདིའི་ནང་། རྒྱ་གར་བྱང་ཕྱོགས་རྡ་རམ་ས་ལ་དང་ལྡི་ལི། དེ་བཞིན་ཀ་ལོན་སྦུག་དང་གཞན་ཡང་རྒྱ་གར་ལྷོ་ཕྱོགས་སྦེང་ལོར་དང་མཱི་སུར་བཅས་ས་གནས་ཁག་ལྔ་ནས་ཚོགས་པ་དེའི་ཚོགས་མི་མི་གྲངས་30་ཙམ་ཞིག་མཉམ་ཞུགས་གནང་ཡོད་པ་ལས། ཚོགས་བཅར་བ་ཁྲིམས་ཀྱི་སློབ་མ་ན་གཞོན་གཉིས་ལ་ལྷན་ཚོགས་འདིའི་ནང་མཉམ་ཞུགས་གནང་བའི་ཉམས་མྱོང་བཀའ་འདྲི་ཞུས་སྐབས། ཐོག་མར་ཡག་མ་ཆོས་འཛོམས་ལགས་ཀྱིས་བརྗོད་ཡས་ལ། ནང་ལོགས་ལ་ང་འདི་ལ་འཛུལ་ཞུགས་བྱེད་དུས་ཙམ་པ་ལ། ད་བོད་པ་གི་ཁྲིམས་ལུགས་རིག་པ་བ་རེད། ཨ་ནི་ཁྲིམས་ད་ལྟ་སྦྱང་བཞིན་པ་རེད། འདི་མ་ཡིན་པའི་རྒྱ་གར་གྱི་ག་རེ་ཟེར་དགོས་རེད། བཟོ་གྲྭ་ཁག་ཨ་ནི་ལས་ཁུངས་ཆེན་པོ་དེ་འདྲ་ལ་ལས་ཀ་བྱེད་མཁན་དེ་འདྲ་ཐུག་སོང་། ཁོ་རང་ཚོ་མཉམ་དུ་སྐད་ཆ་བཤད་དུས་ཙམ་པ་ལ་མ་འོངས་པ་སོ་སོ་གི་མདུན་ལམ་བཟོ་སྟངས་ཡིན་ན་ཡང་ཧ་གོ་ཡ་བྱེད། འདི་མ་ཡིན་པ་གི་ད་དུང་ཨ་ནི་ཅིག་ཁོ་རང་ཚོ་མཉམ་དུ་སྐད་བཤད་དུས་ཙམ་ལ་ད་ང་ཚོ་བོད་པ་གཅིག་པ་བྱས། ཁྲིམས་ལུགས་ཀྱི་རིག་པ་སྦྱང་མཁན་ཅིག་བྱས། འདི་ནི་དེ་ཅིག་སེམས་ནང་ལོགས་ལ་ཡ་ནང་མི་གཅིག་མཉམ་དུ་འཛོམས་རྒྱུ་ཚོར་བ་འདྲ་ཞིག་བྱས་ནས་ཉེ་བོ་ཞུ། དེ་ག་ནང་བཞིན་སློབ་མ་དཀོན་མཆོག་རིན་ཆེན་ལགས་ཀྱིས་ཉམས་མྱོང་བརྗོད་དོན་ལ། ང་འདིའི་ནང་ལོགས་ཀྱི་ནི་ཚོགས་འདུ་འདི་ནང་མཉམ་ཞུགས་བྱེད་ཡག་གི་གོ་སྐབས་རག་པ་དེ་ལ་དངོས་གནས་རྩ་ཆེན་པོ་ཅིག་དང་། ནི་སོ་སོ་ཡིན་ན་མ་འོངས་པ་ནི་ཅིག་བོད་ཀྱི་སྤྱི་ཚོགས་དང་ནི་རྒྱལ་སྤྱིའི་སྤྱི་ཚོགས་ཚང་མ་མཉམ་དུ་ལ་ང་ཚོ་གི་ནི་ཁྲིམས་ལུགས་རིག་པ་གི་ནི་གོང་འཕེལ་གཏོང་ཡག་གི་ནི་སེམས་ཤུགས་ཅིག་དང་ཡང་སྤོབས་པ་ཅིག་སྐྱེས་སོང་ལ་ཞུ་ཡིན། གཞི་རྩའི་བོད་མིའི་ཁྲིམས་ལུགས་རིག་པ་བའི་ཚོགས་པ་འདིའི་ནང་ཚོགས་མི་མི་གྲངས་100་ལྷག་ཡོད་པ་ཚང་མ་ཁྲིམས་ཀྱི་རྒྱབ་ལྗོངས་ཡོད་པའི་ཚོགས་མི་ཤ་སྟག་ཞིག་ཡིན་ཅིང་། ཚོགས་པ་འདི་ནི་བོད་ཀྱི་ལོ་རྒྱུས་ཀྱི་ནང་ཁྲིམས་ལུགས་ཚོགས་པ་དང་པོ་དེ་ཆགས་ཀྱི་ཡོད་པ་རེད་འདུག། ཀོ་རམ་མགྲོན་ཁང་གི་ཚོགས་ཁང་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་ཕུལ་གྱི་ཡོད། པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། ཐ་ལི་བན་གྱི་སྐུ་ཚབ་ཚོགས་པ་ཞིག་ཕྱི་ཟླ་7་པའི་ཚེས་18་ནས་22་བར་རྒྱ་ནག་གི་རྒྱལ་ས་པེ་ཅིན་ལ་འཚམས་གཟིགས་སུ་ཕེབས་ཡོད་ལུགས། ཐའེ་ཀྲི་ཨི་ཟི་ལམ་ཁ་ཆེའི་སྒྲིག་འཛུགས་ཀྱིས་ཐ་ལི་བན་གྱི་ནང་ཁུལ་གྱི་མི་སྣ་ཞིག་གིས་བརྗོད་ཡོད་པའི་སྐོར། སྟག་ལྷ་རྒྱལ་གྱིས་གནས་ཚུལ་རྒྱང་སྲིང་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། མིང་མི་བཤད་པའི་ཐལ་དྲགས་ཨི་ཟི་ལམ་ཁ་ཆེའི་སྒྲིག་འཛུགས་ཐ་ལི་བན་གྱི་ནང་ཁུལ་གྱི་མི་སྣ་དེས། ཐ་ལི་བན་དང་འཛམ་གླིང་སྟེང་གི་རྒྱལ་ཁབ་འདྲ་མིན་བར་འབྲེལ་བ་ཡག་པོ་ཡོད་ལ། རྒྱ་ནག་ནི་དེའི་ནང་གི་གཅིག་ཡིན། ང་ཚོས་རྒྱ་ནག་གི་དཔོན་རིགས་ཚོར་བཙན་འཛུལ་བས་ཨབ་གྷ་ནི་སི་ཐན་བཙན་བཟུང་བྱས་ཚུལ་དང་། ཨབ་གྷ་ནི་སི་ཐན་མི་མང་ལ་བརྙས་བཅོས་རྡོག་རྫིས་བྱས་ཚུལ་ངོ་སྤྲོད་བྱས་པ་ཡིན། རྒྱ་ནག་གིས་ང་ཚོར་རོགས་རམ་གནང་ནས་གནད་དོན་འདི་འཛམ་གླིང་གླེང་སྟེགས་སྟེང་འཁྱེར་རྒྱུ་དང་། བཙན་དབང་ལས་རང་དབང་ཐོབ་རྒྱུའི་རེ་བ་ང་ཚོས་བཅངས་ཡོད་ཅེས་བརྗོད་ཡོད་གི། ད་ཐེངས་ཀྱི་གཟིགས་སྐོར་འདི་བཞིན་རྒྱ་ནག་གཞུང་གི་མགྲོན་འབོད་ལྟར་སོང་བ་ཟིག་རེད་ལ། ཡིན་ན་ཡང་རྒྱ་ནག་ཕྱི་འབྲེལ་ལྷན་ཁང་གིས་དེའི་ཐད་ལ་འགྲེལ་བཤད་ཅི་ཡང་བྱས་མེད་གི། རྒྱ་ནག་གིས་སྔ་ས་ནས་ཨབ་གྷ་ནི་སི་ཐན་གྱི་བདེ་འཇགས་མིན་པའི་གནས་སྟངས་ལ་སེམས་ཁུར་བྱས་ཡོད། སེམས་ཁུར་བྱེད་དོན་གཙོ་བོ་ནི། དེ་གའི་ཤུགས་རྐྱེན་རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་ཤར་ཏུར་ཀི་སི་ཐན་ནམ་ཤིན་ཅང་དུ་སླེབས་ཡོང་བར་དོགས་ཟོན་བྱེད་ཀྱི་ཡོད། ཉེ་བའི་ལོ་ཤས་སུ་ཤིན་ཅང་ཁུལ་དུ་དྲག་པོའི་དོན་རྐྱེན་བསྟུད་མར་བྱུང་ཡོད་པ་རེད། ཐལ་དྲགས་ཨི་ཟི་ལམ་ཁ་ཆེའི་སྒྲིག་འཛུགས་ཐ་ལི་བན་གྱི་གནད་དོན་ཐག་གཅོད་ཐད། ཨ་རི་དང་རྒྱ་ནག་གཉིས་ཀའི་ལངས་ཕྱོགས་རྦད་དེ་ཁ་ཁ་ཡིན་ལ། ནུབ་ཕྱོགས་རྒྱལ་ཁབ་དག་གིས་ཐལ་དྲགས་ཨི་ཟི་ལམ་ཁ་ཆེའི་སྒྲིག་འཛུགས་ཐ་ལི་བན་དེ་འཇིགས་སྐུལ་པའི་རྩ་འཛུགས་ཤིག་ལ་ངོས་འཛིན་བྱས་ཡོད་ལ། ཡིན་ན་ཡང་རྒྱ་ནག་གཞུང་གིས་དེ་ལ་ངོ་བོ་ངོས་འཛིན་རྩ་བ་ནས་བྱས་མེད་ལ། ཉེ་བའི་ལོ་ཤས་སུ་ཐལ་དྲགས་ཨི་ཟི་ལམ་ཁ་ཆེའི་སྒྲིག་འཛུགས་ཐ་ལི་བན་གྱི་སྐུ་ཚབ་རྒྱ་ནག་ཏུ་སོང་ལུགས་གོ་ཐོས་མང་བོ་བྱུང་གི་ཡོད་ཀྱང་། རྒྱ་ནག་གིས་དེའི་ཐད་ལ་བདེན་དཔང་དང་གསལ་བཤད་གཅིག་ཀྱང་བྱས་མེད་ལ། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཞུག་ནས་བོད་ཀྱི་ཟློས་གར་ཚོགས་པས་བླངས་པའི་གཙང་འབྲུག་པའི་གཞས་ཆེན་ཞེས་པའི་གླུ་གཞས་འདི་ལ་ང་ཚོས་མཉམ་དུ་གསན་གཟིགས་གནང་ནས་དེ་རིང་གི་ལས་རིམ་མཇུག་སྒྲིལ་གྱི་ཡིན། ད་བདེ་མོ་བྱོས།